ཊི་ཊི་དང་ཊེག་ཊིག་ལབ་པ་དེ་ཚོ་ཡག་ག་ཅིག་ཡོད་བསམ་གྱི་འདུག་ད་དེ་ཚོ་ཚུན་བར་དུ་ལ་མཛའ་བརྩེ་གི་ཨ་ནི་འཚམས་འདྲི་ཞུ་ཡས་ཀྱི་གནས་ཚུལ་དེ་གསར་པ་དེ་ཆགས་ནི་མ་རེད། དཔེར་ན་གོ་བ་FC་འདྲ་པོ་ཅིག་རེད། གདུང་མན་ཌུ་སི་འདྲ་པོ་ཅིག་རེད། ལྕགས་དེ་གན་གི་གཞིས་ཆགས་རང་གི་ད་ཨ་ནི་ལགས་སོ། ད་རྣམ་པ་ཚོ་དེ་རིང་གི་དེ་སྐོར་ཐེངས་རིམ་བསྡུར་གྱི་སྐོར་ཐེངས་ད་དེའི་མཐའ་མ་དེ་ཆགས་ཀྱི་ཡོད་རེད། དོན་གྲུབ་གླིང་དང་དོན་ལྡན། ཁོ་རང་གི་ཕི་ཨ་ནི་ཡག་ག་བྱེད་དེ་བཞིན་པ་རེད་ཤག་ཡ་དཔེ་ཡག་པོ་བཏང་སོང་། ལྷོད་ལྷོད་བྱས་ནས་གཞུས་ཏེ་ནི་ཨ་ནི་དེ་དུས་ཚོད་ཏག་ཏག་ཨ་ནི་མ་ཁེལ་ཏེ་སྲིད་ད། དུས་ཚོད་ཏག་ཏག་ཡར་སླེབས་མ་ཐུབ། ད་ནང་བཞིན་གྱི་ཨ་ནི་གོ་ར་པ་གི་གདེང་ཚོད་མེད་པ་བྱས། ཨ་ནི་དངོས་གནས་ད་འདི་ངེད་ཀྱི་མགོ་ལ་ཁེལ་བསམ་དུ་ཕལ་ཆེར་ཁོ་རང་གི་གཞུས་གནང་སོང་། དུས་ཚོད་ལྡན་པའི་ཨ་ནི་ཡར་དུས་ཐོན་སོང་། ད་ནང་བཞིན་ཨ་ནི་གོ་ར་པ་དེ་ཕྱི་དྲགས་སོང་། ཁོ་རང་གི་དུས་ཚོད་ཡར་སླེབས་དེ་སྲིད་ད། ཁོ་རང་གི་ཨ་ནི་དཔེ་ཡག་པོ་སྤྲད་གནང་སོང་། དེ་ཆུ་ཚང་ལ་ཨ་ཙི་དེ་ཨ་ཙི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 ། ཨ་ནི་ཁོ་རང་གི་གང་ནུས་འགྲུབ་མི་འདུག་གང་ཡིན་ཟེར། དེ་སྲིད་ད། དེ་ནང་ལ་བཏང་སོང་། ཨ་ནི་ཡང་ནི་བར་སོང་བ་འདུག་དེ་ནས་ཕར་བཏང་གནང་སོང་། ཨ་ནི་ཏུའུ་ཡང་གྲངས་དགུ་པ། ཏུའུ་ཡང་གྲངས་དགུ་པ་གིས་ཚུར་བཀུག་སོང་། ཨ་ནི་གོ་ར་པ་ཡིས་མཆོངས་སོང་། ཨ་ནི་ཏག་ཏག་ཁོ་རང་གི་ལག་པ་ལ། ཁོ་རང་གིས་ཡག་པོ་བཀག་སོང་། ཨ་ནི་ཡང་ཨ་ནི་ཕར་ཁ་ཐུག་ཁོ་རང་ཆ་རོགས་སྤྲད་མ་ཐུབ་ཀྱིན་ཏུའུ་ཡང་གྲངས་ལྔ་པ་གིས་ཨ་ཙི་ཙི་ཙི། ད་དེ་རྐང་པ་འདུག་རྐྱང་དེ་ཨ་ནི་དངོས་གནས་དེ་ཉེན་ཁ་ཆེ་པོ་རེད་དེ། ནང་ལོགས་བཏང་སོང་། ཀོ་ལེ་གྷལ་གྱི་ཏུའུ་ཡང་གྲངས་10པ་སླེབས་ཤག་ཡིན་ནའི་ཕལ་ཆེར་མདུན་གྲལ་མེད་ན་མ་རེད་ཤག་ཏུའུ་ཡང་གྲངས་10པ། ཏུའུ་ཡང་གྲངས་10པ་དཔེ་ཡག་པོ་སྤྲད་སོང་། ཡིན་ནའི་ཨ་ནི་ཆ་རོགས་ཚེ་བསྡད་ཤག་ཨ་ནི་ད་ག་ནང་བཞིན་དུས་ཚོད་དང་པོ་ཨ་ནི་འདི་ཨ་ནི་དུས་ཚོད་དང་པོ་དུ་རྫོགས་སོང་། ཨ་ནི་པ་ཚེ་རིང་ལགས་ཨ་ནི་རང་སོང་ད་ད་ག་འདྲས་འགྲོ་སོང་ད། ཁ་རེན་དུས་སུ་བི་ནས་ཁོ་གོལ་གཅིག་རེད་དེ་ཡོད་རེད། དེ་འདྲས་སོང་ཙང་རྩ་བའི་ཀོ་ཊར་ཕའི་ནལ་དེ་གཞིས་ཆགས་ཀྱི་མཐའ་མ། སེ་མི་ཕའི་ནལ་དེ་ཆེས་མཐའ་མ། ཕའི་ནལ་དེ་མཐའ་མ་གི་འགྲན་བསྡུར་བྱས་ནས་འདུག་སེ་ཡོད་རེད། ད་ལྟའི་ཆ་ལ་ད་ཁ་འཕྲོད་ཕེབས་པའི་གི་གནས་ཚུལ་ཅིག་རེད་བསམ་གྱི་ཡོད། འགོ་བཙུགས་སོང་། དུས་ཆེན་གཉིས་པ་གི་རྩེད་འགྲན་པ་འགོ་བཙུགས་སོང་། ཡི་རེད། ཨ་ནི་རྒྱབ་སྐྱོར་གནང་ཤོག་ཚང་མ། ད་དེ་དུས་ཡང་གྲངས་10པ་ནང་ལོགས་བཏང་སོང་། དཔེ་ཡག་པོ་ཡིན་ནའི་ཨ་ནི་གོ་ར་བ་10པ་གི། ཕལ་ཆེར་ལག་པ་ལ་ཁེལ་འདུག་ཁོ་རང་དུས་ཡང་གྲངས་གསུམ་པ་ཨ་ནི་དངོས་གནས་ཁོ་རང་ཚོ་ནུས་འགྲུས་འདི་ཤོར་བ་ཅི་ནས་གང་ཁེལ་དམིགས་བསལ་གང་ཐུག་མི་འདུག་ད་ལྟ་དེ་དཔེ་ཡག་པོ་ར་དུས་ཡང་གྲངས་10པ་ཀོ་ལེ་གྷལ་གཞུས་སོང་། དཔེ་ཡག་པོ་ཧ་ཅང་གི་ཡག་པོ་བཀག་སོང་། གོ་ར་མེད་ན་འདུག་སེ་ལྟ་ད་རི་ཕི་ལེག་སི་དེ་དངོས་གནས་འདི་དཔེ་སྙན་པ་རེད། དངོས་གནས་གོ་ར་བ་ལ་འདི་གལ་ཆེ་ཤོས་གཅིག་འདི་ཆགས་བསྡད་ཀྱི་རེད། དུས་ཡང་གྲངས་16གིས་དཔེ་ཡག་པོ་སྤྲད་སོང་ནང་ལོགས། ཨ་མ་མ་མ་དངོས་གནས་ད་ཁོ་རང་ཡིན་གྱི་གཟུགས་རེད་ཀྱ་དེ་སྲིད་ད་དུས་ཡང་གྲངས་10པ་གིས་དཔེ་ཡག་པོ་ནང་ལོགས་ལ་བཏང་སོང་། ད་ག་ནང་བཞིན་གྱི་དཔེ་ཡག་པོ་དེ་ཐབས་ཤེས་བཏང་སོང་། དངོས་གནས་དུས་ཡང་གྲངས་12ཀྱིས་འོས་ཡག་པོ་ཐབས་ཤེས་བཏང་སོང་། དེ་ཁྱད་ཀ་ལ་འགྱུར་ཐུབ་ཡོད་མ་རེད། དེ་སྲིད་ད་དེ་ཏེས་ཅིག་བཀག་གི་རེད། གཉིས་པ་ལ་ཞུ་གི་རེད་དེ། དུས་ཚོད་དཔེ་བཏང་ཚེ་ཡག་པོ་ཞུ། ཡང་ད་སླེབས་སོང་། ད་དེ་དཔེ་ཆའི་དུས་ཡང་གྲངས་དགུ་པ་གིས་གཞུས་སོང་། པོ་ལི་བླུགས་སོང་། སྐར་མ་གསུམ་དང་སྐར་མ་གཅིག་ནང་ལོགས་བླུགས་མ་ཐུབ་ཡ་མ་རེད། ང་ཚོ་དེ་ལ་དེ་ཡིན་ན་ཡང་ངེད་ཀྱི་དོན་གྲུབ་གླིང་གིས་བླུགས་ཐུབ་བསམ་སོང་། ཡིན་ན་ཡང་དེ་གི་དོན་གྲུབ་གླིང་གིས་བླུགས་སོང་། དེ་ནི་ཀོ་ལི་གྷལ་དོན་ལྡན་གླིང་ལ་ཁྱད་ཀ་ཆེན་པོ་ཅིག་ད་ཕལ་ཆེར་འདི་ཐོབ་པའི་གི་དམ་ཕྲུག་དེ་བརྒྱབ་ཚར་སོང་། གཉིས་པ་དེ་རེད། འདི་དང་མཉམ་དུ་ལ་ཡང་ང་ཚོ་གི་རྩེད་འགྲན་ཉིན་བཞི་པ་གི་རྩེད་འགྲན་དང་པོ་དོན་གྲུབ་གླིང་ཀླད་ཀོར་དང་དོན་ལྡན་གླིང་ནས་བོད་ཀྱི་བརྙན་འཕྲིན་ཁང་གི་རྣམ་པ་ཚོ་ལ་ཐད་སྲིང་ཞབས་ཕྱི་ཞུ་བའི་གི་ད་རིང་གི་རྩེད་མོ་འདི་གང་ལྟར་ཁ་སང་ནས་ཕྱིན་ནས་ང་ཚོ་ད་རིང་ཉིན་བཞི་པ་བར་དུ་དགའ་ཞིང་སྤྲོ་ཞིང་སྒྱུ་རྩལ་དང་ལྡན་པ་དངོས་གནས་ཡག་པོ་ཞེ་པོ་ཅིག་ལ་འགྲོ་བསྡད་ཀྱི་འདུག་ཨ་ནི་འདི་གཟིགས་མོ་གཟིགས་མཁན་རྣམ་པ་ཚོ་ནས་རེད། རྒྱབ་སྐྱོར་གཟིགས་མཁན་རྣམ་པ་ཚོ་ནས་ཚང་མ་ལོག་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ནས། ཨ་ནི་ང་ཚོ་ད་Man of the Match, Player of the Match ཞུ་ཁྱབ་བསྒྲགས་བྱེད་ཡས་ཀྱི་དུས་ཚོད་སླེབས་བསྡད་ཡོད། ད་རིང་གི་རྩེད་མོ་ཡག་ཤོས་རྩེ་མཁན་དེ་སྟོད་གོས་ཨང་གྲངས་དགུ་པ་དོན་གྲུབ་གླིང་ཀོ་ལི་གྷལ་གྱི་བསྟན་འཛིན་ལྷག་པ་ལགས། རྣམ་པ་ཚོ་གཉིས་ཆ་ལོག་ལ་བཀའ་དྲིན་ཤིན་ཏུ་ནས་ཆེ་ཆེ་ཆེ་ཞུ་གི་ཡིན།